འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་པ་23ནས་29བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་23དང་ཕྱི་ཚེས་4རེས་གཟའ་ཕུར་བུའི་ཉིན་འདིར་རླུང་དར་བཙུགས་པ་དང་དཀྱིལ་འཁོར་བྲི་བ། རིམ་གྲོ་དང་ལྷ་གསོལ་བྱ་བ། རབ་གནས་ཞུ་བ། སྦྱིན་སྲེག་གཏོང་བ། ཆོས་བཤད་པ། དབང་བསྐུར་བ། སྔགས་བཟླ་བ། རབ་ཏུ་བྱུང་བ། ལྷ་ཁང་རྨང་གཞི་བཏིང་བ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ས་བོན་འདེབས་པ། མོ་རྩིས་རྒྱག་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཐབ་བཅའ་བ། སྐྲ་འཁྲུ་བ། གོས་གསར་གྱོན་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་པ། ཚོང་ལས་བྱ་བ། གཏར་སྲེག་བྱ་བ། ཆང་བཙོ་བ། ལམ་དུ་ཞུགས་པ་བཅས་ལ་བཟང་བ་ཡོད། ཉིན་དེར་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་མ་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱེད་རྒྱུའི་རིགས་དང་ནང་བཞིན་ཉིན་གུང་ཆུ་ཚོད་12དང་སྐར་མ་11ནས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་རྣམས་འཛེམ་ན་བཟང་བ་འདུག་བོད་ཚེས་26དང་ཕྱི་ཚེས་7རེས་གཟའ་ཉི་མར་ཚེས་ཆ་བཟང་བའི་རླུང་དར་བཙུགས་པ་དང་རབ་ཏུ་བྱུང་བ། རིམ་གྲོ་ལྷ་གསོལ་བྱ་བ། ནོར་ལྷ་མཆོད་པ། སྦྱིན་གཏོང་བྱེད་པ། སྨན་སྦྱོར་བྱེད་པ། དབང་བསྐུར་བ། མི་ཆེན་མཇལ་བ། དཔོན་པོར་བསྐོ་བ། ཐབ་བཅའ་བ་སོགས་ལ་བཟང་། དུས་འདིར་མཁར་གྱི་གནམ་སྒོ་ཁེལ་བས་མཁར་ལས་འགོ་འཛུགས་དང་ཉམས་གསོ། ཁྱིམ་སྤོ་བྱ་མི་རུང་བ་ཡིན། ཉིན་འདིར་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཚེས་27དང་ཕྱི་ཚེས་8རེས་གཟའ་ཟླ་བར་ཕྱི་དྲོ་ཆུ་ཚོད་3དང་སྐར་མ་48ནས་ཚེས་ཆ་བཟང་བའི་དཀྱིལ་འཁོར་བྲི་བ་དང་རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་གཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས། ཆང་བཙོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྱིམ་སྤོའམ་མཁར་ལས་བྱ་བ་སོགས་ལ་བཟང་། འོན་ཀྱང་ཉིན་འདིར་ཆང་ས་དང་བག་མ་གཏོང་ལེན་བྱ་མི་རུང་བ་ཡིན། བོད་ཚེས་29དང་ཕྱི་ཚེས་10རེས་གཟའ་ལྷག་པར་ཕྱི་དྲོ་ཆུ་ཚོད་2དང་སྐར་མ་59བར་ཚེས་ཆ་བཟང་བའི་རླུང་དར་བཙུགས་པ་དང་ཆོས་བཤད་པ། ལྷ་ཁང་རྟེན་བཞེངས་པ། བསྟན་བཅོས་རྩོམ་པ། སྔགས་བཟླ་བ། དབང་བསྐུར་བ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ། སྐྲ་འཁྲུ་བ། རྒྱན་འདོགས་པ། ཚོང་ལས་འགོ་འཛུགས་བྱ་བ། ཞིང་ལ་འབྲུ་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ་སོགས་ལ་བཟང་། དུས་འདིར་གསོ་སྦྱོང་ཡིན་པས་དགེ་བ་གསོ་བ་དང་སྡིག་པ་སྦྱོང་ན་དགེ་ཕན་ཆེ་བ་ཡོད། འོན་ཀྱང་ཉིན་འདིར་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་བྱ་མི་རུང་བ་ཡིན། ད་ནང་བཞིན་གཟའ་འཁོར་འདི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་ཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་དགོས་འདོད་ན་བུམ་སྟོང་གིས་ངེས་པར་ཞི་བ་བྱེད་ཀྱི་ཡོད།